དགུ་ཐམ་པ་གི་སྐད་ཆ་ཚང་མ་ལ་ཉན་ལེ་ཡིན། དགོད་རྒྱུ་གི་ངུ་རྒྱུ་གི་ད་ངོ་མ་ཅན་གི་དཔེ་མ་སྲིད་པ་སེམས་འགུལ་ཐེབས་པའི་གི་ཉིན་མོ་ཅིག་རེད་བསམ་འདུག་ད་ང་ཚོ་མི་སུ་ཞིག་ལ་མཚོན་ནས་བཤད་ན་ཡང་ང་ཚོའི་མ་བཤད་རྒྱུ་གི་ལོ་ཚད་འདྲ་ལེ་མ་རེད། ས་ཆ་འདྲ་ལེ་མ་རེད། འཚར་ལོངས་བྱེད་ས་གི་ཁོར་ཡུག་འདྲ་ལེ་མ་རེད། དེ་གི་ད་དོན་དག་ཅི་ཡིན་ན་ཡང་རང་རང་སོ་སོ་ལ་ལྟ་ལུགས་ལྟ་སྟངས་དེ་ཡིན་ན་མ་འདྲ་བ་ཞིག་ཡོད་རྒྱུ་རེད་བསམ་འདུག་ད་ང་རང་འདྲ་ཞིག་ཡིན་ན་བུ་མོ་ཅིག་རེད། ད་སྔོན་མ་འདྲ་ཞིག་ཡིན་ན་ཕ་མའི་གི་ད་ངོ་མ་དཔྲལ་བའི་མིག་ལྟ་བྱུང་བའི་གི་བུ་མོ་ཅིག་ཡིན། དེ་ནས་མནའ་མ་ཅིག་རེད། དེ་ནས་ད་ལྟ་འདྲ་ཞིག་ཡིན་ན་ཨ་མ་ཅིག་ཡིན། དེ་གི་ད་ང་རང་རང་རང་སོ་སོའི་གི་མྱོང་ཚོར་ཅུང་ཟད་ཅིག་འདི་ནས་གྲོགས་པོ་ཚོ་ལ་མ་སྙན་ཞུ་བྱེད་རྒྱུ་དེ་མ་གཏོགས་འདི་འདྲའི་ཕུ་འདྲའི་ཆེ་ཟེར་ནས་ངོ་མ་ཆེན་པོ་ཅིག་ཅི་ཅིག་བཤད་འོང་རྒྱུ་མེད། སྔོན་མ་ངེད་ཚོ་དགེ་རྒན་ཡེ་ཤེས་རྡོ་རྗེ་ཟེར་རྒྱུ་ཅིག་རེད། ད་ཚེ་ལས་འདས་དེ། ཁམས་པའི་བརྙན་འཕྲིན་ཁང་ནང་དང་པོ་ལས་ཀ་ལས་ནས་ལོ་ཁ་ཤས་རེད་ཚར་དུས་ཁོས་ང་ལ་སྐད་ཆ་ཅིག་བཤད་མྱོང་། བུ་མོ་ཧོ་རུ་ངོ་མ་བུ་མོ་བསོད་ནམས་ཅན་ཞིག་རེད་ཨ་ཟེར་མྱོང་། སྐབས་དེ་དུས་ལོ་ཆུང་ལེ་རེད། ཡ་ཡ་ཡ་ཟེར་རྒྱུ་འདུག་ལེ། ད་དེ་རིང་འདི་ནས་ངོ་མ་ཚེ་ཡི་ཕྱི་འདེད་ཅིག་རྒྱག་འོང་དུས་ང་རང་ངོ་མ་བསོད་ནམས་ཅན་ཞིག་ཡིན་བསམ་འདུག་ད་ངོ་མ་ཆུང་དུས་ནས་ད་ལྟའི་གི་བར་ལ་ང་བུ་མོ་ཅིག་རེད། ངས་ཨ་འདི་སྒྲུབ་ཉན་མ་རེད། ངས་ཕ་འདི་ལས་ཉན་མ་རེད། ཨ་ཡེ་ང་བུ་མོ་ཅིག་མེད་ན་དུ་ངས་ཨ་འདི་ཡི་ལས་ཀ་ཆེན་པོ་ཅིག་ལས་ཐུབ་རེད་བསམ་རྒྱུ་གི་འགྱོད་པ་ཟེར་རྒྱུ་ཅིག་རྩ་བ་ནས་མེད། ད་དེ་འདྲ་ཅིག་ཡིན་ན་དྲིན་ཆེན་ཕ་མའི་གི་བཀའ་དྲིན་རེད་བསམ་འདུག་ང་ཚོ་མི་སུ་དང་གང་ཞིག་ཡིན་ན་ཡང་དྲིན་ཆེན་ཕ་མ་དེ་འདྲ་ཅིག་ཡིན་ན་ང་ཚོའི་མི་ཚེ་ཡི་ནང་གི་ལམ་སྟོན་གི་སྒྲོན་མེ་ལྟ་བུ་དེ་རེད། ཁོ་ཚོས་གི་ང་ཚོ་ག་འདྲ་ཅིག་ནས་ཡར་གསོ་སྐྱོང་བྱས་ན་ང་ཚོ་སྤྱི་ཚོགས་འདི་གི་ཐོག་ལ་མི་ཡིད་ཆེས་ཡོད་མི། མི་བྱམས་སེམས་ཡོད་མི། དེ་འདྲ་ཅིག་ད་ང་རང་ངོ་མ་དྲང་མོ་ཅིག་ཡིན་བསམ་ལ་མེད་དང་ད་འདྲའི་ཕི་ག་ལེ་ག་ལེ་ཤིན་ཏུ་རྒྱ་འདུས་རེད། སྔོན་མ་ཡིན་ན་ཁྱིམ་ཚང་ཚང་མ་དེ་འདི་འདྲ་ཅིག་ཡིན་གྱི་རེད་བསམ་མྱོང་། སྐབས་དེ་དུས་གྲོང་པ་ནང་ལ་འཁྱམ་འགྲོ་འདུག་དུས། བུ་ཕྲུག་ཁ་ཤས་ཅིག་གིས་ཟེར་ནས་ཨ་ཙི་ང་ཁྱེད་ཚང་གི་བུ་ཅིག་ཡིན་ན་ཁྱེད་ཚང་གི་བུ་མོ་ཅིག་ཡིན་ན་ཅིག་ཤི་ས་རེད་ཟེར་དེ་འདྲ་མང་པོ་བཤད་མྱོང་། ཅི་རེད་ཟེར་དུས་ཚང་མ་གི་ཨོ་ཁྱེད་ཚོ་ཁྱི་རྒྱུད་བཟང་པོ་ཡིན་ལེ་རེད་ཟེར། ཆུང་ནས་ད་ལྟའི་གི་བར་དུ་ཕ་མ་ཚོས་རྡུང་རྒྱུ་མ་ཚད་གཤེ་གཤེ་ཅིག་ཅིག་གཏོང་མ་མྱོང་། དེ་ནས་ད་ལྟ་ཡིན་ན་ཡང་ང་རང་ལ་བུ་མོ་ལོ་8ཡིན། ཨ་ནི་ངས་སུ་འདུག་རོགས་གི་སྐབས་འགའ་ཟེར་ན་ད་ཁྱོད་བུ་མོ་ངན་ལོག་གཏོང་ས་རེད། ངོ་མ་ངས་ཚིག་གཅིག་ངན་པ་བཤད་ད་ལེ་མེད། ངས་ཁོ་ལ་ཟེར་ཡིན། ཁྱོད་རང་སེམས་ཁྲལ་མ་བྱེད་ཟེར། ང་རང་ཕ་མའི་གི་བརྩེ་བ་གི་ཁྲོད་ནས་ཡར་འཚར་ལོངས་བྱུང་བའི་བུ་མོ་ཅིག་ཡིན་ཟེར། འཇོན་པོ་ཅིག་ཡོད་ཀྱི་མེད། སྡུག་མོ་ཅིག་ཡོད་ཀྱི་མེད་དང་ང་རང་ནང་ཡིན་ན་ཧ་ཧུ་ཟེར་དགའ་དགའ་སྤྲོ་སྤྲོ་བཟོ་འགྲོ་འདུག་པའི་བུ་མོ་ཅིག་ཡིན། ཨོ་ཡིན་འདི་དྲང་མོ་ཡག་མོ་རེད་ཟེར་གི་མི་འདི་ཅི་རེད་ཟེར་ངོ་མ་ལྟ་ལེ་མེད། ང་རང་ང་རང་ལ་ཚད་ཅིག་བཟོ་འགྲོ་འདུག་མི་ཅིག་ཡིན། ངས་འདུག་རོགས་ལ་ཟེར་ཡིན། ཁྱོད་རང་སེམས་ཁྲལ་མ་བྱེད་ཟེར། བུ་མོ་དེ་སྡུག་མོ་དྲང་མོ་རེད་ཟེར་ནའང་ང་འདྲ་ཅིག་རེད་འགྲོ་རེད་ཟེར། ཡག་མོ་དྲང་མོ་རེད་ཟེར་ནའང་ང་འདྲ་ཅིག་རེད་འགྲོ་རེད་ཟེར། གདོང་གི་ལས་མ་རེད། ཅི་རེད་ཟེར་དང་ང་རང་གི་ཉམས་མྱོང་ལ་ལྟ་འོང་དུས། བུ་མོ་དེ་ཚོ་ད་བུ་བུ་མོ་སུ་ཡིན་ནའང་ཆུང་དུས་ལ་ཁོ་ལ་བརྩེ་བ་ལྷད་མེད་ཅིག་སྤྲད་ཚར་དུས་ཁོ་ལ་སེམས་ཤུགས་ཆེན་པོ་ཡོད་མི་གི་མི་ཅིག་རེད་འོང་མི་འདྲ་ཅིག་རེད། དེ་ནས་ད་ལྟ་སྤྱི་ཚོགས་ཐོག་ལ་ངོ་མ་ལོ་ཆུང་ཚོ།